རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་2022ཟླ་9པའི་ཚེས་26རེས་གཟའ་ཟླ་བའི་གི་ཉིན་འདི་ལ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་འདུག་གསལ་བསྒྲགས་འདི་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཕྱི་ནང་གང་སར་གླེང་སློང་ཅིག་ཡོང་གི་ཡོད་པ་དང་། ད་དུང་མུ་མཐུད་གླེང་སློང་འདྲ་མིན་ཡོང་ཉེན་ཡོད་སྟབས། ཚང་མས་མཁྱེན་རྟོགས་ཆེད་བཀའ་ཤག་གི་བཞེངས་ཕྱོགས་ག་རེ་ཡིན་མིན་སྐོར་ལ་གསལ་བསྒྲགས་གནང་བ་ཞིག་རེད་འདུག་གཤམ་ལ་བཀའ་ཤག་གི་གསལ་བསྒྲགས་འདི་གུས་པས་སྙན་སྒྲོན་ཞུ་ཡས་ཡིན། ཡོངས་ཁྱབ་གསལ་བསྒྲགས། རྒྱ་ནག་གཞུང་གིས་2007ལོར་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཐབས་ཞེས་པའི་ཁྲིམས་སྲོལ་གཏན་འབེབས་བྱས་ཏེ། བོད་ཀྱི་དགོན་སྡེའི་འཛིན་སྐྱོང་སྤྱི་དང་། བྱེ་བྲག་ཏུ་བླ་སྤྲུལ་ཡང་སྲིད་ངོས་འཛིན་གྱི་དབང་ཆ་ཡོངས་རྫོགས་རྒྱ་ནག་གཞུང་གིས་སོ་སོའི་ཆབ་སྲིད་ཀྱི་དགོས་མཁོའི་ཆེད་དུ་བེད་སྤྱོད་བཏང་དང་གཏོང་བཞིན་པའི་ཐོག་དེང་སང་བོད་ཀྱི་ས་ཁུལ་ཁག་ཏུ་ཟབ་སྦྱོང་འཛིན་གྲྭ་དང་བགྲོ་གླེང་ཚོགས་འདུ། གཏམ་བཤད་སྐོར་སྐྱོད་སོགས་རྣམ་པ་ཅི་རིགས་ཀྱི་སྒོ་ནས་བོད་མི་སྐྱ་སེར་གཉིས་ལ་ཡང་སྲིད་སྐོར་སྤྱི་དང་། ཡང་སྒོས་སུ་རྒྱལ་བའི་ཡང་སྲིད་སྐོར་ལ་འཁྱོག་བརྗོད་ཀྱི་དྲིལ་བསྒྲགས་དང་ལས་འགུལ་འདྲ་མིན་ཁྱོན་ཡོངས་ནས་སྤེལ་བཞིན་པ་མ་ཟད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཕྱི་ནང་གང་སར་གླེང་སློང་ཇི་སྙེད་ཅིག་ཡོང་གི་ཡོད་པ་དང་། ད་དུང་མུ་མཐུད་གླེང་སློང་འདྲ་མིན་ཡོང་ཉེན་ཡོད་སྟབས། ཚང་མའི་མཁྱེན་རྟོགས་སླད་བཀའ་ཤག་གི་ལངས་ཕྱོགས་གསལ་བཤད་ཞུ་རྒྱུར། དང་པོ། བཀའ་ཤག་གི་ངོས་ནས་ཚད་མའི་ལུང་དང་མགོན་པོ་མཆོག་ཉིད་ཀྱིས་ཡང་ཡང་ཞལ་བཞེས་མཛད་པ་བཞིན་དགུང་གྲངས་113འཚོ་གཞེས་མཛད་རྒྱུར་ཡིད་ཆེས་གཙང་མ་ཡོད། གཉིས་པ། བླ་སྤྲུལ་ཡང་སྲིད་ངོས་འཛིན་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་ལམ་སྲོལ་ཞིག་ཡིན་ཞིང་། ཡང་སྲིད་ངོས་འཛིན་གྱི་གཞི་རྩའི་ལྟ་གྲུབ་ནི་སྐྱེ་བ་སྔ་ཕྱི་ཁས་བླངས་པ་ཞིག་ངེས་པར་དུ་དགོས་པ་ཡིན། གསུམ་པ། ཨ་རིས་གཙོས་པའི་རྒྱལ་སྤྱིའི་རང་དབང་དམངས་གཙོའི་ཡུལ་ལུང་ཁག་ནས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོའི་ཡང་སྲིད་སྐོར་གྱི་བཀའ་དགོངས་ལ་རྒྱབ་སྐྱོར་གནང་བཞིན་པར་ལེགས་གསོའི་བསྔགས་བརྗོད་དང་། བསམ་ཕྱོགས་མཐུན་པའི་རྒྱལ་ཁབ་གང་མང་གིས་དེ་ལྟར་གནང་ཐབས་ལ་འབད་བརྩོན་མུ་མཐུད་ཞུ་རྒྱུ། བཞི་པ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་སྐོར་མགོན་པོ་མཆོག་གིས་ཕྱི་ལོ་1969ལོ་ནས་བཀའ་སློབ་རིམ་ཕེབས་དང་། ཕྱི་ལོ་2011ཟླ་9པའི་ཚེས་24ཉིན་ཡོངས་ཁྱབ་གསལ་བསྒྲགས་བསྐྱངས་ཟིན་པ་དང་། དེ་བཞིན་འབྱུང་འགྱུར་ཡང་རྒྱལ་བའི་ཡང་སྲིད་དང་འབྲེལ་བའི་མནའ་བསྒོ་མཐའ་དག་རྒྱལ་བ་རིན་པོ་ཆེ་གང་ཉིད་ཀྱིས་ཐག་གཅོད་མཛད་རྒྱུ་ལས་གཞན་གཞུང་སྒེར་སུ་ལའང་ཐེ་བྱུས་བྱེད་པའི་དབང་ཚད་མེད། ལྔ་པ། ཆོས་ཕྱོགས་ཀྱི་བྱ་བ་འདིའི་ཐད་རྒྱལ་བ་རིན་པོ་ཆེ་མཆོག་གིས་སུ་ཞིག་ལ་འགན་འཁུར་ཇི་ལྟར་གནང་བ་བཞིན་དེའི་བརྒྱུད་རིམ་ནས་འགྲོ་དགོས་པ་ཞིག་ཡིན་ལ། བོད་མིའི་སྒྲིག་འཛུགས་ལ་ལས་འགན་གང་བསྐུར་སྐབས་དུས་སོ་སོའི་འབྲེལ་ཡོད་ནས་འཁུར་ངེས་ཡིན་པར་ཡིད་ཆེས་ཡོད། དྲུག་པ། བཀའ་ཤག་གི་ངོས་ནས་སྐབས་འབྲེལ་གྱི་ཞུ་སྒོ་གཞན་རྣམས་གྲ་སྒྲིག་བྱེད་མུས་ཡིན་པ་བཅས་དེ་ལུགས་ཚང་མས་དགོངས་འཇགས་འཚལ། བཀའ་ཤག་གིས་ཕྱི་ལོ་2022ཟླ་9པའི་ཚེས་26ལ། གསན་མཁན་རྣམ་པ་ཚོ། འཛིན་སྐྱོང་བཀའ་ཤག་གི་ཡོངས་ཁྱབ་གསལ་བསྒྲགས་འདི་གསན་པ་ལ་ཡང་ཐུགས་རྗེ་ཆེ་ཆེ་ཞུ་ཡས་ཡིན། བཀའ་དྲིན་ཆེ།